ཡ་གྲོགས་པོ་རྣམ་པ་ཁམས་བཟང་། ད་དེ་རིང་འདྲ་ཡིན་ན་ལོ་གསར་ཚེས་པ་1་རེད། དེ་ཡིན་དུས་ས་དེ་ལ་ད་རང་རང་སོ་སོའི་ད་ཤོག་ཅག་རེ་ཅན་དང་མ་ཅག་ཁོང་ཚོ་གི་ནི་ས་དེ་ལ་དེ་ནས་བཀའ་ཆོས་དེ་ལོང་། དེ་ནས་ཆོས་མཆོད་པ་དེ་འབུལ། གསུང་ཆོས་དེ་བཞིན་དུ་ཟེར་དུས་ས་དེ་ལ་ད་ཁྱིམ་མི་རྣམས་ལྷན་དུ་འཛོམས་བསྡད་ནས་བདེ་སྐྱིད་དཔལ་ལ་རོལ་བའི་ད་ཉིན་མོ་དེ་ད་དེ་རིང་ཚེས་ལས་རེད། དེ་ཡིན་དུས་ས་དེ་ལ་ད་ངེད་ཚོས་འདི་ནས་ཁྱེད་རྣམས་ལ་ལོ་གསར་གྱི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ལེ་ཡིན། ཚང་མ། ལོ་གསར་བཟང་། རེད་རེད་རེད། དགེ་རྒན་ད་དེར་བཀྲ་ཤིས་ལོ་གསར་ཚེས་1་ཉིན་འདི་དང་བསྟུན་དེ་ནས་ངས་སྤྱི་ཡོངས་ཐོག་མ་ད་རྒན་ཁྱེད་རྣམ་པ་ལ་ལུས་ལ་ན་ཚ་མེད་ཅིང་སེམས་ལ་སྡུག་བསྔལ་མེད་པ་བསམ་པ་དོན་ཀུན་འགྲུབ་པར་བཀྲ་ཤིས་སྨོན་འདུན་ཞུ་རྒྱུ་ཡིན། དེ་ནས་ཐོག་མ་ད་ང་ཚོ་ཁ་དྲོ་བཀྲ་ཤིས་ཀྱི་ཚུལ་དུ་དེ་ནས་རྒན་རྣམ་པ་སྤྲོ་ཟིག་བརྩིས་ཤོག་རེད་རེད་རེད། ཁ་དྲོ་ཁ་དྲོ་ཁ་དྲོ་བཀྲ་ཤིས། ཁ་དྲོ་བཀྲ་ཤིས། ཁ་དྲོ་བཀྲ་ཤིས་ཚེ་རིང་ནད་མེད། དེ་ནས་དགེ་རྒན་ད་དེ་རིང་གི་འདི་གི་ང་ཚོ་འདི་གི་འཁྲབ་ཚན་འདི་གི་ཁྲོད་ནས་ཡུམ་བུ་སྤུན་ཟླ་རྣམས་དེ་དུས་ཆེན་འདི་ལ་ལྟད་མོ་ཡག་པོ་ཞིག་སྟོན་ནས་ཨེ་རེད། དེ་ནས་ང་ཚོ་ཡུལ་ཤུལ་ཚོ་ཚོ་དང་ད་ལྟད་མོ་སྟོན་ཚོ་དེ་འཁྲབ་ཚན་འདྲ་མི་འདྲ་རྩེད་ཚོ་ཚོ་གླུ་དང་ཡིག་ད་དེ་ཐུག་པ་ཅིག་ཡོད་པ་མ་ལ་ཡ། འོ་རེད་འོ་རེད། ད་དཔེར་ན་ཡོ་ཧོ་ཅེ་དེ་ཞིག་ང་འདྲ་ཡིན་ན་ད་སུར་ཅིག་སོང་ན་ཁྱོད་ག་ནས་རེད་ཚོ་ཚོ་དང་ང་ཡུལ་ཤུལ་ནས་རེད་ཚོ་དེ་དེ་སོང་ན་ཁོང་ཚོ་བསམ་བློ་ནང་ད་ཡུལ་ཤུལ་ཚོ་ཅིག་དེ་ཀི་རེད་ད་གླུ་ལེན་ཤེས་ཀྱི་སྤྲོ་ཁྲིད་ཤེས་ཀྱི། ཁ་གྲག་ཤེས་ནི་གླུ་ལེན་ཤེས། གོམ་པ་སྤོ་ཤེས་རྡོ་རུ་རྒྱས་ཤེས། དེ་འདྲ་ལེན་ཤེས་ཀྱི་ཕོ་ཚ་རེ་རེ་ཤེས། ཕོ་ཚ། ཅིག་ཁེར་སེམས་ལ་ཅིག་དགོས་ལ་མ། དེ་ཡིན་དུས་ས་དེ་ལ་རྒན་ཁྱོད་འདྲ་ཡིན་ན་ད་གཞས་པ་ཅིག་རེད། གཞས་པ་རེད་ང་། ད་ཕོ་ད་འདི་ཕ་ཤི་གཞས་པ་ཅིག་རེད་དགའ་སོང་སོང་ར། དེ་ཅིག་ནང་ཡིན་དུས་སུ་གཞས་ཆུང་འདི་ཕ་ཤི་ངའི་གཞས་ཆུང་སོང་འདི་རེད་ཉན་སོང་། ད་ར་ཡིན་ཉོ་རེད། ང་ཨ་ཙི་ར་ཡིན་ཉོ་རེད། དེ་ནས་ངར་ཚེ་དགུ་ནི་གཞས་ཆུང་ཚེ་དགུ་ལོ་བརྒྱད་སྟེང་ནས་ངས་གཞས་ཆུང་ཉོ། བརྒྱད་སྟེང་ནས་གཞས་ཆུང་ལ་ཟེར། ལོ་བརྒྱད་སྟེང་ནས་གཞས་ཆུང་ལ་རེད། དེ་ནས་ཨོ་ཟི་ཚེ་དགུ་ནི་ང་ད་ལོ་70་དེ་སོང་། ལོ་སོ་སོ་དེ་ཡིན་དགུ་དེ་རེད། དེ་རེད་དེ་ལ་ད་ང་གཞས་ཆུང་དེ་ལ་རེད། ཚེས་གཅིག་ལ་གཞས་ཆུང་ལ་རེད། ཨོ་ད་ཚེས་གཅིག་ལ་ད་གཞས་ཆུང་ལ་རེད། དེ་མིན་པ་ཁྱེད་ཚ་ཤེས་མ་གཞས་དེ་ཆུང་ལ་རེད། འོ་དེ་ལ་གཞས་བཟོས་ཏེ་ང་སྤྲང་བོ་དགའ་ལེ། དེ་ནས་དགེ་རྒན་ཧུ་རུ་གི་དེ་ང་རུ་གི་གཞས་ཆུང་ཤེས་ཟིན་ནང་ད་ཟེར་ཟེར་དང་ཕོ་ལ་ངེད་ལ་རྩ་གོ་ཟེར་མི་འདྲ། ད་དེ་ཁུ་རུ་གཞས་དེ་མུ་མཐུད་དུ་རྒྱུན་སྐྱོང་གི་རེད་ལ། ཨོ་ད་རྫོང་ཁག་ནང་ན་ཤོག་རྫོང་ཁག་ནང་ལྟ་རྒྱུ་བདག་ལ་ཐང་འདི་ཡ་ན་གོ་གོས་ས་ཀོང་ཁྲོ་ནི་གཞས་རྩ། ང་ཚོའི་གི་སློབ་མ་ནང་ཨུ་འདྲ་སློབ་གྲྭ་ནང་ལ་གོ་གཞས་རྩ་ཡི་འགྲོ་དོན་འགྲོ་ཚེ་ཉང་གཞས་རྩ་འདི་ལ་ཡ། ཨོ་ད་རེད་ད་རེད། དེ་ནས་ཚེ་སྔ་ར་གི་གཞས་ཆུང་ལ་དེ་ད་ཨུ་ཟུག་གི་གཞས་ཆུང་ལ་ནི་མི་འདྲ་ཟེར་ཟེར་མི་འདྲ་ཟེར་གི་ན་ཆོད་དུ་དེ་ནི་ཚེ་སྔ་ར་ངས་དེ་ཧུར་གི་ལོ་70་ཐོག་གི་གཞས་ཆུང་འདུག་གི་ད་གཞས་དེ་དེ་དུས་གི་རྣམ་པ་ཅི་འདྲ་འདྲ་རེད་དེ་རེད། ད་དེ་ཀོ་ཚེ་དགུ་ནི་གཞས་ཡི་ཕན་ལ་ཕན་ལ་ཁེ་རི་མ་བཟུང་ཨང་དང་པོ་རེད། དེ་ནས་ཁ་གི་འདམ་རྒྱུ། རྡོ་རུ་རྒྱལ་གྱི་ལག་པ་གཡས་ཀྱི་དེ་སང་གི་མ་འདྲ་ནི་ཁ་འདམ་གྱི་མ་འདྲ་ངོ་རྟགས་ཚང་ཚང་། གཞས་ཀྱི་ངོ་རྟགས་ཚང་ཚང་ཚང་འོ་ལེ་རེད། རྡོ་རུ་རྒྱལ་ངོ་ཀི་ལ་གཡས་ཀྱི་རྩེ་ལ་དེ་འོ་ལེ་རེད། དེ་མིན་ད་ཨུ་ཟུ་འདྲ་ཡི་ངོ་བ་འདྲ་རྩེ་ན་འདི་དོན་འདྲ་འབོད་ཀྱི་གདོན་གྱི་ཕན་ཅིག་མ་འོ་མ། ད་ཨང་དང་པོ་རྩེ་འོ་ནི་ཕན་ལ་བཟོ་འོ་རེད། དེ་ནས་རྫས་ནི་རྫས་འདི་ད་ང་ཟ་འདི་རོལ་མོ་ཟ། ད་དེ་ཉན་འོ་ལེ་རེད་མེད། དེ་མེད་ཕན་ཅིག་དོན་འདྲ་ཡོད་དེ་ཡོད་ཅིག་ཟེར་འདྲ་དོན་འདྲ་འོ་མ། ད་རེད་ད་རེད། ད་ང་རང་གི་དྲན་གསོ་ཟེར་ལ་རེད་གི། དེ་ཡིད་དུ་ཆུང་ཟེར་ད་ལ་མགོ་མ་ཅིག་ངས་བས་དེ་ཅིག་རྡོ་རུ་བསམ་འདྲ་རྗེས་སྤྲོད་ཡོད་རེད། ད་ང་རང་གི་ང་དྲན་གསོ་ཡོང་ད་ཚེ་ང་རྫོགས་ཚེ་ང་གི་དེ་ཟེར་ང་བས་དེ་ཅིག་རྡོ་རུ་བསམ་ཚ་རྗེས། རྡོ་རུ་བསམ་དེ་གཞས་ཀྱི་ཆད་པ་ཚེ་ཡིན་ནི་རེད། ཨོ་རེད། ཨོ་གཞས་ཀྱི་ཆད་པ་ཚེ་ཚོགས་འདུ་དེ་ནས་ད་གཞས་ཀྱི་ཆད་པ་ཚེ་ཚོགས་རྡོ་རུ་བསམ་རྒྱ་ཨོ་ཉག་རྡོ་རུ་བསམ་རྒྱ་ཚེ་ཚོགས་གཞས་ད་ཆང་དེ་ད་ཟེར་འདྲ་ཆད་པ་ཟེར་འདྲ་དེ་ཨོ་ཡོ་ཆད་པ་ཚེ་ཡིན་ནི་རེད། དེ་ཚོགས་ལས་ཉན་ནས་དེ་ནས་ད་ཨོ་ཉག་བུ་ས་ཉག་འདང་དགོས་ལ་རེད། ཨོ་ཨོ་ཉག་འདང་དེ་གཞས་འདང་ཚོགས་ལས་ཉན་ནས་དེ་ནས་ཨ་ཡེ་ནོ་འདང་། ཆང་ན་ད་སྒོ་སྒོ་ལས་སྤྲུལ་སྒོ་དགོས་ལ་རེད། གཡས་ལས་སྤྲུལ་གཡས་དགོས་ལ་རེད། ཨོ་ཀ་ཕོ་ཁ་ཀུ་ལ་ཚིག་དགོས་ནི་ཕོ་ཀུ་ལས་སྤྲུལ་ངོ་ག་ཡེ་བསྟན་ནས་ཕོ་ཀུ་དགོས། ངོ་ག་ཡེ་བསྟན་ནས་ཚིག་ཀུ་དགོས། དོན་འདྲ་འོ་རེད། གཞས་རེ་རེ་ལ་ངོ་རེ་རེ་ཆུ་ཐག་རེ་རེ་ཆང་ལ་རེ་རེ་འོ་རེད། རེད་རེད་གི། དེ་ནི་ད་ཡིན་འདྲ་ཡིན་ན་གི་སྟོང་རྟགས་གི་སྟེང་ནས་ག་ད་ངོ་སྟོང་རྟགས་ངོ་རྟགས་ད་ཁྱེད་ཚོ་ངོ་ད་ངོ་འདང་ལ་ཨོ་ཀི་ཅོག་ལ། རྗེས་ལ་ལ་ལ་མགོ་བ་ཅོག་འཛིན་བ་ཅོག་ཉི་མ་ལ་ལ་ལ་མགོ་བ་མ་མ་ཚེ་འཛིན་བ་ཡོག་ཐོ་ཐོ་ཚེ་ཅོག་དུད་འགྲོ་ཚེ་ཡིག་ཆུང་འདང་དུད་འགྲོ་འོ་ལེ་རེད། རེད་རེད་རེད། དེ་ནས་ད་ལྟ་འདྲ་ཡིན་ཅིང་ད་གི་གི་ང་ཚོ་ད་ལྟ་ཡིན་ད་ཕུ་ནི་འབོ་རྒྱུ་གདོན་གྱི་ཚེ་ཚོ་དེ་ནས་ཞི་རེད་ད་ཁྱེད་ཚོ་གི་རོགས་ད་ཨ་ཟི་ཡན་ནོ་གོ་ཆུང་ལ་ཡོག་འདུག་ཡོག་འདུག་དེ་གཡས་གི་ཚེ་ལག་པ་སྟོང་ཐག་ཚེ་ངོ་འདྲ་མང་གི། ཨོ་ཀ་དེ་སྟོང་ཐག་ཆུང་ལ་དེ་ཚེ་ངོ་འདྲ་མང་གི། ཚེ་ངོ་འདྲ་གཡས་ནི་དགུ་ལ་སྤྲུལ་མགོ་དགུ་ལ་རེད། གཡས་ལ་སྤྲུལ་གཡས་དགུ་ལ་རེད། ཨོ་གཞས་རེ་རེ་ཆུང་ལ་རེ་རེ་འོ་རེད། ལ་ལ་ད་ཨ་ནོ་ཐག་ཆད་པ་ཚེ་ཨ་ཡེ་ནོ་མགོ་དགུ་ལ་རེད། ཨ་བོ་ནོ་གཡས་དགུ་ལ་རེད། དེ་ནས་ད་ལོ་ན་ཉིན་ན་ཡ་རི་གེ་པོ་ཡི་སྡེ་ཚིག་འདི་དེ་ད་ཉི་མ་ཚ་ཚེ་ངོ་གི་ཆུ་ད་ཚེ་ལི་གི་རེ་བ་འོ་ཟེར། འོ་ཚེ་ངོ་གི་ཆུང་དུ་འགྲོ་རེ་བ་ཟེར་འོ་ཟེར། རེ་བ་དེ་ཡོ་ཡོ་ཉིད་དུ་རེད། ད་དེ་རྟེན་འབྲེལ་གྱི་ཆེད་དུ་ཟེར་དུ་ཚེ་ངོ་གི་ཡིན་ཡོང་གི་གི། འོ་ཡ། ད་ད་འདྲ་ཡིན་ལོ་74ཡིན་ཟེར་རེད། ད་ཚེ་ངོ་འདྲ་ཡག་ཆེད་དུ་གི་ད། ཁྱེད་ཟེར་ཡོད་སང་གི་ད་ངེད་དུ་མ་ལ་ད་ཚེ་པོ་ཟེར་དུ་ཤེས་དུ་ལ། ངས་འདིར་ཟེར་གྱི་ཨོ་ཟེར་དུ་ཡིན་འོང་དུ་ཀི་ཟེར་དུ་ལ་ད་ངོ་མ་ཚེ་ངོ་ཡིན་ཆུང་ས་ད་འདས་ཟེར་གི་འདུག་དེ་འདྲ་ལ་ཚོ་ནང་དུ་ཅི་ཐེན་ཚོགས་གི་ལ། ཨོ། དེ་ནས་ད་ཞལ་ནས་ད་དགེ་རྒན་གི་འདི་ཙ་གླུ་དབྱངས་ཉན་ས་དེ་ད་ང་ཐོག་ཉན་ས་དེ་ང་ཐོག་ཡིན་ན་གི་ད་ཅི་ཙི་གི་རུ་ཁོ་ཡང་འགྲོ་ད་དེ་ཡིད་དེ་ལ་ད་ཤོག་སང་དེ་གི་སྣང་བ་ཟ་ཤག་ཚོར་རེད། ཡིན་དུ་དེ་ནས་ད་ང་ཚོ་ཞལ་ནས་ད་ལྟ་གི་ན་གཞོན་པ་རྣམས་ཀྱིས་ད་ཡིད་དེ་ཅི་འདྲ་ཚེ་འཆང་ཤེས་ད་ལྟ་དེ་ནས་ཁོང་ཚོ་གི་རྒྱུན་འཛིན་ཅི་འདྲ་ཚེ་ཤེས་ད་ལྟ་ད་དེ་ནས་ང་ཐོག་ད་ཁོང་ཚོ་གི་ཁྲིད་སྟོན་ལ་ལྟད་མོ་ཟ་ད་རེ་མཉམ་དུ། རེད་རེད་རེད། ཡ། ང་ཚོ་ཡིན་ཡོང་ཡོང་སོང་ཡིན་ཡིན་ཁྱོད་ཚོ་ད་ངོ་སྟོན་མོ་དགའ་འདུག་ཨོ་སྟེ་ཁྱེད་ད་ཚོ་དང་རྒྱལ་རབས་པ་ནང་རྒྱུན་འཛིན་ཡག་པོ་ཟེར་གི་འགི་རེད། དེ་ཁ་ད་ལ་ལ་རྒན་ཁྱེད་ཚོ་ནང་ད་ཟེར་ཏེ་ཚེ་ངང་གི་དེ་མྱང་དེ་ཅི་ཡོད་ཚེ་ངང་གི་དོང་ད་ཚེ་ངང་གི་དེ་ཡིན་འོང་དུ་སོ་ཅི་ཡོད་ནི་དེ་ལྷག་ཏུ་ཡོད་ས་འགི་རེད། འགི་ཚེ་ངང་ངོ་ད་དུང་འགྲོ་རྒྱུ་མི་འགྲོ་རྡོ་རོ་དུང་འགྲོ་རྒྱལ་ལོ་ཆུང་ཚེ་ངང་ནང་ད་འོ་ན། ད་ཅི་མི་འདུག་མི་ཡོད་ས་གི། ཡོད་ས་ས་རེད། ཨོ་ཀ་ད་ཁྱེད་ཚེ་ཡི་པ་དེ་ན་རྒྱུ་མི་འགྲོ་ལེ་རེ་བ་འོ་ཟེར། ཡ་དེ་ལས་དེ་ཟེར་ཟེར་དུ་རང་རྒན་ཁྱོད་གི་ད་དེ་རེ་གི་ལོ་གསར་ཚེས་པ་1ལ་ཡིན་མོ་སྤུན་ཟླ་ནང་ལ་འཁྲབ་སྟོན་གི་ལྟད་མོ་ཟེར་དུ་ཟེར་དུ་ན་ལ་ལས་ཀྱི་ཅི་ཞིག་ཁུར་ཡོད། ད་ང་ད་ཡིན་ན་སྤོ་བོ་སྤོ་མོ་ཚོ་གི་ཤི་ད་ནི། ད་ཆོག་ཆོག་དང་ཅི་ལོ་རྒྱུས་འདྲ་ཅི་ཤེས་རྒྱུ་རེད། ཨོ་སྤོ་བོ་སྤོ་མོ། ཨོ་ད་དེ་ཁོ་ནི་ཁོ་ནི་ཁོ་ནི་སྤོ་བོ་སྤོ་མོ། ཡང་ནི་སྤོ་མ་ཆང་ཅི། སྤོ་བོ་སྤོ་མོ། ཆང་རྒྱུ་རེད་ལ། དེ་མང་ཆེ་ཤོས་དེ་ཨ་ཉོག་ཆང་འདི་གི་རྒྱུ་རེད་གོ་དེ་སྤོ་བོ་སྤོ་མོ། ད་མང་ཆེ་ཤོས་ཚོ་གི་ཤི་ད་ནི་ནང་ཧ་ར་ཚོ་གི་ཤི་ད་ནི། སྤོ་ལོ་ད་ཉུང་ཉུང་ཡིན་ལོ་8དང་9། ད་དུང་འདྲ་འདྲ་ཆང་ད་ཡོད་སྲིད། དེ་ནས་ད་དུང་སོང་ཚོ་གི་ཤི་ད་ནི། ལོ་ཆེ་ཡ་ནང་གི་སྤོ་བོ་ཆུང་བ་ཉུང་ཉུང་ཆུང་བ་དུ་ཆུང་བ་དེ་དུ་སོང་ན་ཆང་ད་ཀྱི་སེ་རི་ཤོད་ད་དུ་སོང་ན་ཅང་འདྲ་འདྲ་ཡིན་སང་གི་ཚོ་པོ་སྐད་ཆ་ཁྲིད་དུ། ད་ཁོང་ད་མ་གི་སྤོ་བོ་སྤོ་མོ་ཆང་དེ་དེ་ནས་ཆེ་ཡ་ཆང་དེ་ཅི་སྐྱེ་མོ་ཡག་པོ་དགའ་སོང་། ཨ་ཉོ་ཆང་དེ་ཤ་ཚ་དུ་ཤ་ཚ་འོང་གི་མ་ཚ་ཉེ་ཅི་ཡི་ཚ་སོང་ན་ཡོད་དུ། ད་རེད་ད་རེད། ཤ་ཚ་ལེ་ར་ཁུར་གི་རི་ནི་དེ་ཁུར། ཆ་བེ་ཟེར་གི་བ་ཆེད་དུ་འདྲ་རེད། རེད་རེད་རེད་རེད། ཚོ་རེད་རེད། ཁྱེད་ཚོ་ཁུར་ཚད་ཡིན་ན་ཡག་པོ་ཅིག་དུ་ཤོད། ལོ་8དང་9དང་། 9 ད་དེ་ཡང་མིག་ཆང་གི་རེད། རེད་རེད་རེད་ཨང་། རེད་རེད། དེ་ལས་ཁུར་དུམ་བུ་ཆང་གི་ས་དང་ཁུར་དུམ་བུ་གི་ལག་ལ་ཁུར་གྱི་ཟེར་མི་འདྲ་དེ་སོགས་ཐོག་ནས་ཅི་ཡོད་རེད། ད་བུ་ཡིན་ན་ཙོག་གི་ད་ནི་ད་ཅི་ཆེ་བ་ཅང་མ་བུ་ཡིན་ན་ཁུར་ལག་པ་ཡི་ངོ་མདོག་དང་ཚང་། བུ་ཡིན་ན་ཙོག་གི་ད་ནི་ལག་པ་ད་གཡོ་ངོ་ཙོག་སེ་མ་བཟང་ཚུལ། བུ་ཡིན་ད་ཁུ་དུ་ཆུ་འོང་དུ་ཁུ་མདོག་འདྲ་ཟིག་གཡབ་དུ་ཅི་བོ་རང་། དེ་གཡབ་ནི་ཙོག་གི་ད་ད་མདོག་ར་གི་སྦྱིན་ཚིག་ཅན་ཡིན་དུ་རེ་ཙོང་ད་ཁུ་དཀོན་མཆོག་གི་ཆད་པ། ཨ་ནི་ཡོད་ཚད་ད་ལ་ལ་ད་ག་དུ་སུ་གཡབ་དུ་ནི་ཅི་ཆད་པ་རེ་ཙོང་ཅི་ཚེ་ཟིག་ད་དུང་འགྲོ་ཆད་པ་ཆེ་རིང་སྲིད། དེ་ནས་བུ་ཡིན་ན་འདི་ཚེ་མང་ཨ་འདི་ཁུ་དགུ་སྦྱིན་ཚིག་ད་ཚེ་མང་ཙོག་གི་ཉང་ཉུ་ཙོག་གི་ཞིག་ད་ནི་ཐེ་པ་མགོ་དུ་མང་འདྲ་ཅི་ཡོད་ཟིག་ད་ད་འདྲ་ཆད་པ་ཟིག་དུ་སོང་ནི་ལུས་སོ་ཆེ་གི་སྦྱིན་ཚིག་ད་ད་ནི་ཡིན། ད་དཔེ་ཡག་པོ། ད་འགྲོ་གི་ལ། དཔའ་བོ་དཔའ་མོ་ཆུང་ཉེ་ཆེ་ཞིག་ས་ཆུང་ན་ཡོད་འདུག་དེ་ཡོད་འདུག་དེ་ཉེ་ཆེ་ཞིག་ས་ཆུང་། དེ་ནི་དེ་ཡིན་དུས་ས་དང་ལ་ད་གི་གི་ངི་དུམ་གི་རྒན་ཁོང་གི་དེ་གི་གཏམ་བཤད་དེ་ར་ཉན་དེ་ཟེར་དུས་ས་དང་ལ་དེ་ངོ་མ་ཡོད་འདུག་དེ་ཕན་ན་མ་ར་ད་དེ་རིང་གི་ཁྱོད་གི་ཁུ་དེ་གི་དཔའ་བོ་དཔའ་མོ་གི་ཕྲན་ཚེགས་ཁྱོད་གི་ད་ང་ཚོ་མྱང་འདི་ལྟད་མོ་ཞིག་ད་རེད། རེད། དེ་ང་ཡོད་སོང་ཁོང་གི་འོ་ཉང་ཉང་ནང་ཆུང་དུ་ཤ་ཚ་འདུག་ཁྱེད་ཆུང་བ་རེ་ཡོད་འདུག་དེ་ག་དེ་ནང་། ཉང་ཉང་ནང་ཤ་ཚ་འདུག་ཉང་ཉང་ནང་ཆུང་འདུག་ང་ཁྱེད་ནས་ཡང་ཚང་མ་གི་ཆུང་ས་དེ་དེ་ལྟ་ཉོ་ལ་རེད་རེད། དེ་ཧ་ལམ་ཧ་གོ་ལ་རེད། ཨོ་ལྟད་མོ་ལྟ་ད་ངོ་དེ་ཡོད་འདུག་ངོ་ཆུང་ནང་འདྲ་ཤོག་དགོས་ཆུང་ལྟད་མོ་ལྟ་ཨ་ཉོ་ནང་འདིར་ཆུང་ས་དང་ངོ་མ་གི་ངོ་ཆུང་ནང་འདྲ་ཤོག་དགོས། དེ་ཁིར་ཚད་དང་ལྡན་པ་རེད་འདུག་ལ་ཡ། འདི་འདི་འདི། རེད་རེད་རེད། དགེ་རྒན་དེ་ནས་ཁྱེད་འདྲ་ཡིན་གྱི་ན་ད་ང་ཚོ་ནང་ཆེན་རེད་པ་གི་རྒྱུན་འཛིན་པ་རེད། དེ་ནས་ཁྱོད་རྒྱུན་འཛིན་ཡིན་ཁྱང་གི་ནས་ཚེ་རྒྱུན་འཛིན་ཚེ་ཡིན་ཟེར་རེད་དོ། ད་དགེ་རྒན་ས་ནས་ཚེ་རྒྱུན་འཛིན་ཚེ་ཡིན་ཟེར་རེད། ཁྱམས་ཀྱི་རྗེས་ནས་ང་ཕ་རྒན་གི་ང་ལ་ཙམ་དོ། རེད། དེ་ནས་ད་རེད་པ་གི་བསམ་ཚུལ་ཡིན་ན་བ་རེད། དེ་ནས་ལོ་རྒྱུས་དེ་ཅི་འདྲ་རེད་འདུག་རེད། ལོ་རྒྱུས་ད་རེད་པ་ཟེར་དུས་ད་ང་ཚོས་མི་ལ་ཁོང་རེ་གི་གི་ས་རྒྱུན་འཛིན་བ་ཡིན་དོ། ཁོང་རེ་གི་ས་རྒྱུན་འཛིན་བ་ཡིན་དུས་དེ་ནི་ཚང་མའི་ས་རྒྱུན་འཛིན་བ་ཡིན་དུས་དེ་ནི་རྫ་ནི་ཧོ་གི་ནང་ཆེན་སྐྱོབ་ར་དུས་དེ་ནི་རེ་རྒན་ཚུལ་ཁྲིམས་ཚུལ་ཁྲིམས་ལ་ས་རྒྱུན་འཛིན་བ་ཡིན་ནི་ར་ཐོག་ཡིན་དུས་དེ་ནི་དེ་ཚང་ནི་དེ་ནི་ཁོང་རེ་གི་སློབ་མ་ང་ཕ་རྒན་མ་ཤང་རིག་ད་ལེ། མ་ཤང་གི་དེ་ནས་ད་ས་ང་གེ་ལ་རྒྱུན་འཛིན་བས་ནས་དོག་རིག་ད་ལེ། མ་ཤང་གི་སློབ་མ་འདྲ་རྫོགས་གི་ད་ནང་ཆེན་ནས་ད་ད་རེ་བ་གདོང་དུ་མ་ད་ཕ་ཆེར་རེ་བ་གདོང་ཤི་མ་ད་དེ་དེ་ཆ་ད་རེ་ང་ཕ་རྒན་ཙམ་དེ་དོག་རིག་ར་རེ་བ་དོག་རིག་དེ་དེ་ནས་ཁོང་ཚ་ནས་དེ་ནས་ང་ལ་ས་རྒྱུན་འཛིན་ཡིན་དོ་དོག་རིག་ད་ལེ། དེ་ང་འདྲ་ཡིན་ན། ད་ལས་ཀ་འདྲ་ཡིན་ན་ད་ད་སྲིད་སྐྱོང་ལ་ཡིན་ལ་ར། དེ་ནི་ཙི་དེ་ཡིན་དེ་དེ་ནི་ང་གི་ད་གཙོ་ཆེ་ད་ད་ཨ་ཉོ་ཐམས་ཅད་ལ་རེ་བ་བརྩི་རྒྱུ་དོག་ཡིན་དོ་ཁ་ལ། དེ་སློབ་མ་ག་ཚོད་འགྲོ་རེད། སློབ་མ་ད་སྲིད་སྐྱོང་ལ་ཡིན་འདྲ་ཡིན་ན་སློབ་མ་300་400་ས། དེ་ནི་ད་ཁོ་ཨང་ཡི་ས་ཐ་ས་ཡིན་འགྲོ་ལི་ར་དེ་ཉིན་ཅི་ལ་དོག་ནི་འགྲོ་འགྲོ་དུས་དེ་ཚང་བའི་ཚང་བའི་འདོན་ནི་དོག་ནི་ཙམ་དེ་དེ་ནི་ཡ་ཨ་ཉོ་ཚང་བའི་འདོན་ནི་དེ་ནི་ཨ་ཉོ་300་400་ཚེ་ལི་མ་ར་ཚང་བའི་འདོན་ཨང་དོག་ལེ་དེ་ནི་ང་རྒྱུ་ད་ད་ཙི་དེ་སློབ་ས་ཙི་ན་དེ་འདྲ་བ་ན་ཨ་ཉོ་400་500་ས། དོག་འདྲ་བོ། རེད་རེད་རེད། ད་ངོ་མ་དེ་རྒྱུན་འཛིན་དེ་ཆེ་རྒྱ་ཆེན་མོ་རེད། རེད་རེད་རེད། ད་དེ་འདྲ་སེ་རྒྱུན་འཛིན་ཟེར་སོང་དེ་ནི་རྒྱུན་ཆད་ལ་མ་རེད། རེད་རེད། དེ་ལ་དེ་ནས་དགེ་རྒན་འདི་གི་རེ་བ་དེ་ཁྲ་འདི་སྐབས་སུ་ཀུ་རུ་གི་ལོང་ནོ་བཟོ་རྒྱུ་ཟེར་མི་འདྲ་གོས་ལུགས་ཆ་ཚང་ཟེར་མི་འདྲ་དེ་གི་ཐད་ནས་ཚད་གི་འདྲ་བྱས་ཡོད་རེད། ཨ་ལེ་ཨ་ལེ། ད་བུ་མོ་འདྲ་ཡིན་ན་ད་གོན་རྒྱུ་འདྲ་རྫོགས་གི་ན་གོན་རྒྱུ་ཆི་རེད་ཟེར་ན་བུ་མོ་ཐམས་ཅད་གི་ད་སྔ་ཚེ་གི་ཕོག་ན་ན་གོ་ནི་ར་ཕོག་ན་ན་གོ་ད་གཙོ་ཆེ་ཡ་དེ་ནི་ལུས་པོ་ལ་ད་ཆི་ར་ས་འདུག་གོ་ན་ཧང་ཁོག་ལྗིད་ཆེ་ནི་ར་དེ་གི་ལ་ཆིན་ཀོ་ར་ས་པོ་རྒྱག་དགོས་དུ་ཀོ་ར་རེ་འོ་རེ་རྒྱག་དུ་གི་རེ་ས་རྒྱག་གཏོང་བའི་དུས་དེ་ནི་ལུས་པོ་ལ་ད་ས་པོ་ང་གི་ཡིན་ལོ་ལོང་རེ་པ་ཆ་རེ་འགེ་ས་འདུག་གོ་ན་ལྗིད་ཆེ་རེ་ཁན་དེ་ནི་ཁོག་ད་མི་ད་ར་ཐོག་རེ་ད་ལེ་དེ་ནི་པ་འདྲ་ཡིན་ན་དེ་ནི་ད་བུ་མོ་གི་གཙོ་ཆེ་ཡ་ད་ཅོ་ཧྲོ་ས་ལོ་རེ་རྒྱག་གོ་ལེ་ཐོག་རེ་ད་ལེ། དེ་ལྗིད་ཆེ་ཡ་ས་གོ་ན་ཨང་ཀོ་ར་རྒྱག་འདུག་ས་རྒྱལ་མ་ར་ཐོག་རེ་ད་ལེ་དེ་པ་འདྲ་ཡིན་ན་ད་ཨ་ན་ཙེ་དེ་རྒྱག་གོ་རྒྱུ་གྲབས་རྒྱུ་གྲབས་ཀོ་ར་རྒྱག་འདུག་ཁོ་མདོག་འདྲ་མི་འདྲ་ལེ་ར་དེ་ཁྲ་ཁྲ་འདྲ་ཨང་དེ་དེ་ག་ཙེ་དེ་བའི་མདོག་ན་ཁྲ་རྒྱན་དེ་རེད། ཐོག་རེ་ད་ལེ་དེ་ནི་ལག་པ་ན་ནི་པ་འདྲ་ཡིན་ན་ལག་པ་གཡས་མ་འདྲ་ཡིན་ན་ཙེ་དེ་ཁྲོ་ལོ་བཟུང་རྒྱུ། གཡོན་རྐྱང་མ་ཡིན་ན་རྔ་མ་བཟུང་རྒྱུ། དེ་རྔ་མ་དེ་ཟོ་རྔ་མ། དེ་ས་ཚོང་རྒྱག་རྒྱུ་དང་ཚོང་མ་མ། ཚོང་མ་མ་ཐོག་རྒྱག་གི་ལེ། དེ་ཁྲོ་ལོ་འདྲ་ཡིན་ན་ཁོག་རྒྱན་ལ་དར་ཚོན་ན་བཟོ་དུས་དཀར་སིང་མ་རྒྱག་མདོག་རེ་དཀར་སིང་མ་རྒྱག་ཐོག་གི་ནི་རྒྱན་རྒྱག་གི་ལེ། ཐོག་རེ་ད་ལེ། དེ་བུ་མོ་འདྲ་ཡིན་ན་ལག་པ་གཡོན་རྐྱང་མ་ག་རྔ་རྐྱང་རྒྱུ་རེད། གཡས་མ་རྔ་གཡོག་ཐོག་ཅང་གོ་ལེ་ར། ཐོག་རེ་ད་ལེ་དེ་ནས་དུ་ཁོ་རེ་པ་གདོང་གཙོ་ཆེ་ཨ་ཆི་རེད་ཟེར་ན་མགོ་རེ་ར། སྐེ་རྩེ་རེ་ར་རྐང་བ་སོང་འདྲེ་གོ་ལེ། དེ་ནས་ཨོ་མགོ་འདྲ་ཡིན་ན་ཆ་འཛོན་ཙེ་དེ་ཡི་གོ་ལེ་ཟེར་ན་ཁོ་རྔ་ཨོ་བྲིས་ནི་རེ་ར། རྔ་བྲིས་ཡིན་དུ་མགོ་འདྲ་ཡིན་ན་ཨོ་ཡིན་ན་ཆོག་ཐད་ཀ་ཐད་ལ་བལྟས་དེ་ན་ཨོ་ཡ་ལེ་ལ་མ་ར། རྔ་རྒྱང་ལེ་ཀུན་མགོ་ཁྲེག་ཁྲེག་བྲིས་ཐབས་ཐོག་ཡི་གོ་ལེ། ཐོག་རེ་ད་ལེ། དེ་སྐོར་ར་དེ་རྒྱ་ལེན་འདྲ་རེ་ན་ཧོ། སྐེ་རྩེ་གི་རེ་ཕོ་ཕོ་ཆུང་གཉིས་འདི་ར་དེ་གི་ས་སྐྱ། ཐོག་ཡི་གོ་ལེ། ས་སྐྱ་སྐྱེ་ས་རེ་ཕོ་ཆུང་སྐེ་རྩེ་གཉིས་རེ་ད་ལེ། ཐོག་རེ་ཚ་ལེ། ང་རེ་ཚ་འདི་ད་ངུ་མ་དཀར་པོ་ད། དེ་བང་ཁ་དེ་ཅེ་ཀི་ཟེར་གྱི་འདྲ་ཅེ་ད་ཅེ། ཚིག་བརྗོད་ཀྱི་འདྲ་དེ་འདྲ་ཅིག་གི་ལ་ཡིན་གོ། ཨ་ལེ། ད་སྔ་བའི་ཆ་འདི་ཁོ་སྔ་ཚེ་འདྲ་ཡིན་ན་ཡིད་རྫོགས་ལ་མ་ར། དེ་ཁ་གི་རྫོགས་གི་ར། ཐོག་རེ་ད་ལེ། དེ་སྔ་བའི་ཆ་འདི་ད་ང་གའི་ཆ་ཧ་དེ་ལ། དང་པོ་ལྔ་ལ་གཅིག་སྟོང་། གཉིས་པ་ལྔ་ལ་སུམ་སྟོང་། དེ་ནི་གསུམ་པ་ལྔ་ལ་དྲུག་སྟོང་། བཞི་པ་ལྔ་ལ་དགུ་སྟོང་། སུམ་དྲུག་དགུ་ཐོག་རེ་ད་ལེ། ད་རེད་ད། ད་ལྟ་ངི་གེ་གདོང་གི་དེ་སུམ་དྲུག་དགུ་ཅན་ནི་གདོང་ཧོང་ལེ་ར། ཐོག་རེ་ད་ལེ་དེ་ཚང་དེ་ནི་ད་ལྟ་ད་ངི་གེ་ལ། གཅིག་གཅིག་བཞི་བདུན། གཅིག་བཞི་བདུན་ཡིན་ལེ་ར། གཅིག་བཞི་བདུན་བདུན་འདྲ་ཡིན་ན་དེ་ད་ང་ཕ་རྒན་གི་ཁོག་རྩིབ་ཤི་ལེ། དེ་འདྲ་ཡིན་ན་གྲི་མགོ་ནས་འགྱུར་རྒྱུ། གྲི་མགོ་ནས་འགྱུར་རྒྱུ། ངི་གེ་གི་ཏའོ་ཀོང་ཝུ་ཙི་ལེ་ར། ད་འདྲ་རེད་ད་ལེ། ད་ལྟ་འདྲ་ནི་དེ་ད་རུང་ད་བཙུགས་ཡ་བས་ནི་རྩིབ་ཡ་བས་ནི་རྩིབ་ཐུབ་མི་ད། དེ་ད་ཕ་རྒན་གི་རྩིབ་ཆེ་བས་དེ་བས་ནི་རྩིབ་དེ་བས་འདི་ཁ་ལེ། མགོ་མ་ཁོ་དགེ་རྒན་གི་རྩིབ་རྒྱ་ལེ་ར། དེ་ཡ། ངོ་མ་ཡག་སོང་ས་རེད། ཡག་སོང་ས་ཡག་སོང་། དེ་རེད་དེ་རེད། ཡང་བཀའ་དྲིན་ཆེ་སོང་། དེ་ནས་རེད་རྒན་རྣམ་པ། ད་དེ་རིང་ཁྱེད་རྣམ་པ་ཨ་ན་ལ་ཕེབས་ལས་མ་ཚད་པ་ད་དེ་ནས་ད་ང་ཚོ་ཁྲི་འདི་གི་དཔའ་བོ་དཔའ་མོ་རེད། ང་ཚོ་ཡུལ་ཤུལ་གི་ཡུལ་རེད། ནང་ཆེན་གི་རེད་པ་རེད། ད་དེ་གི་བསམ་ཚུལ་ཡིན་ན་རེད། ལོ་རྒྱུས་ཐོག་ནས་ད་ངོ་མ་བསམ་ཤེས་དཔེ་མི་སྲིད་པ་ཡག་པོ་ཟིག་གནང་ཐལ། དེ་ནས་དེ་མ་ཚད་པ་དུ་ད་དེ་དང་ཆ་ཚན་པ། དེ་ནས་ཕྲན་ཚན་ག་ངོ་མ་དཔེ་མ་སྲིད་པ་ཡག་པོ་ཟིག་ཁ་འདུག་དེ་ནས་དེ་ལ་ད་ངོ་མ་ཐུགས་རྗེ་ཆེ་ཞུ་རྒྱུ། རེད་རེད། ངོ་མ་ཐུགས་རྗེ་ཆེ་སོང་གི་ར། ཐུགས་རྗེ་ཆེ་སོང་། ཡ་གྲོགས་པོ་རྣམ་པ། ད་དེ་རིང་གི་ལེ་ཚན་མཚམས་འདི་ནས་འཇོག་རྒྱུ་ཡིན། དེ་ནས་ད་སང་ཉིན་ཚེས་པ་2་ཚེས་པ་3་ཚེས་པ་4་ལ་ག་ད་འདི་དང་འདི་ལྟ་བུ་ད་ངས་ཡུལ་ཤུལ་མཉམ་འབྲེལ་སྨྱན་སྦྱོར་དེ་ནས་བོད་ཀྱི་སྡེ་ཚན་ཚང་ཆེད་དུ་བསྒྲིགས་པ་ད་ལེ་ཚན་གང་མང་ཞིག་གོ་སྒྲིག་བྱས་ཡོད་པས་ཁྱེད་རྣམ་པ་མུ་མཐུད་དུ་གསན་གཟིགས་གནང་བར་དགའ་བསུ་ཞུ།